ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ག་ཟེར་དེ་ད་ཨ་རི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁའོ་ད་ཅིག་ད་གཞུང་དེ་སླེབས་པ་ནས་བཟུང་བྱས་ད་ཨ་རི་དང་ནེ་ཊོ་གཉིས་བར་གྱི་ཁའོ་ད་ཅིག་ད་མཐུན་ཕྱོགས་ཀྱི་འབྲེལ་བ་དེ་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་ཁའོ་ད་ཅིག་འཕྲད་འགྲོ་ཅིག་འགོ་བཙུགས་སོང་བ། ཡང་མིན་ན་ད་ཨ་རི་དང་ནེ་ཊོ་གཉིས་བར་ལ་ཁའོ་ད་ཅིག་འགལ་ཟླ་བཟོ་འདྲ་ཞེ་པོ་ཅིག་གང་ལྟར་སླེབས་ཀྱི་འདུག་ཨ་ནི་ད་འདི་ད་འགལ་ཟླ་སླེབས་དང་ད་འདི་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ནེ་ཊོ་གི་དེར་ད་ཅིག་ཚོགས་མི་གཞན་མ་ཚོ་ལ་ད་ཅིག་གནོན་ཤུགས་སྤྲད་ཡིན་ན་རེད། ཡང་མིན་ན་བཙིར་ཐག་བཟོ་འདྲ་ཞེ་པོ་ཅིག་གང་ལྟར་བཏང་གི་འདུག་ཨ་ནི་དེ་གི་བཙིར་ཐག་དང་ད་འདི་གང་ལྟར་ད་འདི་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ནེ་ཊོ་གི་དེར་ད་ཅིག་ཚོགས་མི་གཞན་མ་ཚོ་ཨ་ནི་སྔོན་མ་ནང་ལྟར་ཡི་ཁའོ་ད་ཅིག་སྲུང་སྐྱོབ་ཅིག་གས་བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ནེ་ཊོ་གི་དེར་ད་ཅིག་ཚོགས་མི་གཞན་མ་ཚོ་ངོས་ནས་ཨ་ནི་ཨ་རི་ཁའོ་ད་ཅིག་འགན་འཁུར་བ་ནང་ལྟར་ཡི་གང་ལྟར་ཁྱེད་ཚོ་ངོས་ནས་ཐེ་གཏོགས་གང་ལྟར་འགན་ཞིག་འཁུར་དགོས་ཟེར། ཨ་ནི་ད་འགན་དེ་རྡོག་རྡོག་བཤད་ན་གང་ལྟར་ནེ་ཊོ་དེར་ད་ཅིག་ཚོགས་མི་གཞན་མ་ཚོ་ངོས་ནས་ཨ་ནི་ཨ་རི་ངོས་ནས་དེར་ད་ཅིག་བདེ་སྲུང་སྒང་ལ་འགྲོ་སོང་བཏང་ང་ནང་ལྟར་ཡི་གང་ལྟར་ཁྱེད་ཚོ་ངོས་ནས་གང་ལྟར་འགྲོ་སོང་བཏང་དགོས་ཡ་ལ་འདི་འདྲ་གང་ལྟར་བས་ད་བཙིར་ཐག་ཞེ་པོ་ཅིག་གང་ལྟར་བཏང་ཡ་ཅིག་འགོ་བཙུགས་སོང་བ། ཨ་ནི་དེ་གི་བཙིར་ཐག་ཙམ་མ་ཡིན་པ་དེ་གི་རྗེས་ནས་ད་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་ནས་ཡ་ད་བས་དེ་ཨ་རི་དང་ཨི་རན་གཉིས་བར་གྱི་ཁ་ས་ཨ་རི་དང་ནེ་ཊོ་གཉིས་བར་གྱི་རྙོག་དྲ་བས་དེ་ད་རུང་བས་དེ་ད་ཅིག་ཤུགས་ཆེ་རུ་འགྲོ་སོང་བ། ད་དེ་རྡོག་རྡོག་བྱས་ན་གང་ལྟར་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ད་ཨ་རི་དང་ནེ་ཊོ་གི་དེར་ད་ཅིག་ཚོགས་མི་གཞན་མ་ཚོ་གི་ལྟ་སྟངས་དེ་གཅིག་པ་གས་སླེབས་ཀྱི་མི་འདུག་བ། རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་རེ་བ་ཞེ་པོ་ན་དེ་ཁོང་ཚོ་གི་རོགས་པ་བྱས་མོ། དེ་འདྲ་སོང་ཙང་ད་གང་ལྟར་ཨ་རི་དང་ནེ་ཊོ་གཉིས་བར་ལ་གང་ལྟར་ད་ཅིག་འགལ་ཟླ་བཟོ་འདྲ་ཞེ་པོ་བྱུང་བ་ལ་བརྟེན་བྱས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ནེ་ཊོ་གི་ད་ཅིག་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་དམག་མི་ཕྱིར་འཐེན་རེད། ཨ་ནི་ཨ་རི་དམག་མི་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཅིག་གང་ལྟར་དེ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨ་རི་གི་ད་དམག་གི་གནམ་གྲུ་ཡིན་ནའང་རེད། ཨ་ནི་མཚོ་དམག་གི་གྲུ་གཟིངས་དང་གང་ལྟར་ད་ཅིག་མཚོན་ཆ་རིགས་གང་ལྟར་མང་པོ་ཞེ་པོ་ཅིག་ཕྱིར་འཐེན་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཁ་སང་དུ་བ་ཐོན་སོང་བ། དེ་ན་གང་ལྟར་ཁ་སང་དུ་གནས་ཚུལ་ཐོན་ཙམ་ཅིག་མ་གཏོགས་ཨ་ནི་ད་དམག་གི་གནམ་གྲུ་ག་རེ་ཕྱིར་འཐེན་བྱས་རེད། མཚོ་དམག་གི་གྲུ་གཟིངས་ག་རེ་ཕྱིར་འཐེན་བྱས། ཨ་ནི་དེ་མཉམ་དུ་སྤྱིར་བཏང་གི་མཚོན་ཆ་གཞན་མ་ག་རེ་ཕྱིར་འཐེན་ཙམ་མ་ཡིན་པ་གྲངས་ཚད་ག་ཚད་ག་རེ་ཕྱིར་འཐེན་བྱེད་ཀྱི་ཡིན་པའི་དེ་འདྲའི་གནས་ཚུལ་གསལ་བོ་ཅིག་གས་ཐོན་མ་སོང་བ། ད་ཡིན་ན་ད་ལྟ་ཚེ་ལ་གཞི་ནས་ད་ག་ལོ་ད་ཅིག་ཨ་རི་གི་ད་དམག་གི་གནམ་གྲུ་དང་མཚོ་དམག་གྲུ་གཟིངས་དེ་མཉམ་དུ་མཚོན་ཆ་ག་རེ་ག་རེ་ཕྱིར་འཐེན་བྱེད་ཀྱི་ཡོད་ཡ་རེད། ཨ་ནི་དེ་མཉམ་དུ་གྲངས་ཚད་ག་ཚད་ཕྱིར་འཐེན་བྱེད་ཀྱི་ཡིན་མིན་ད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ད་ལྟའི་ཆར་ཐོན་གྱི་འདུག་བ། ཨ་ནི་དེ་གི་གནས་ཚུལ་རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་དེ་འདྲ་ཕྱིར་འཐེན་བྱས་ཀྱི་ཡིག་ཆ་ཅིག་འོ་ད་དེ་ཡིག་ཆ་དེ་ནི་གང་ལྟར་གནས་ཚུལ་དེ་མ་ཕྱི་ལོགས་ལ་ཨིན་ཇི་སྐད་དུ་མ་སོང་ན་ལིག་ལིག་ལབ་སྐབས་སུ་གསང་བ་ཕྱི་ལོགས་ཤོར་རྒྱུ་བཟོ་འདྲ་རེད་འདུག་ད་རྡོག་རྡོག་བྱས་ན་དེ་གི་གནས་ཚུལ་དེ་ད་ལྟ་ཇར་མ་ནི་གི་དེ་འདྲ་གསར་ཁང་དེ་ད་DL ལབ་ནི་དེ་འདྲ་གསར་ཁང་ཅིག་ནང་ན་ཐོན་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་ཁའོ་ད་ཅིག་སྐད་ཆ་ཅིག་བཤད་ན་བསམས། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་ངོས་ནས་ནེ་ཊོ་གི་དེ་ད་ཅིག་རྒྱལ་ཁབ་གཞན་མ་དེ་ད་ཅིག་དམག་མི་ཕྱིར་འཐེན་བྱས་ད་གཏན་འཁེལ་ཚར་རོ། གང་ལྟར་ཁ་སང་དུ་བ་ཇར་མ་ནི་ནང་ལ་ཡོད་ཀྱི་དམག་མི་ག་ལ་གང་འཚམ་ཕྱིར་འཐེན་བྱེད་ཡིན་ལབ་པ་དེ་གནས་ཚུལ་ཁ་ཤས་ལྟ་དགོས། དང་པོ་ད་དམག་མི་5000ལྷག་གི་ཡ་དེ་ནས་རྗེས་ལ་སྲིད་འཛིན་ཁྲོམ་ངོས་ནས་5000ལས་མང་ང་གང་ལྟར་ཕྱིར་འཐེན་བྱས་མི་དེ་འདྲ་གསལ་བསྒྲགས་བྱས་སོང་། འོ་དེ་འདྲ་སོང་ཙང་དམག་མི་ཕྱིར་འཐེན་བྱས་མི་དེ་གཏན་འཁེལ་རོ། ཨ་ནི་དེ་གི་མཉམ་དུ་ད་དམག་མི་མཉམ་དུ་ད་མཚོན་ཆ་དང་དེར་ད་ཅིག་དམག་དང་འབྲེལ་བ་སྐྱོ་ཁའོ་ད་ཅིག་ང་ཚོ་ཅིག་ཡ་རོ་ད་ང་ཚོ་གནམ་གྲུ་དང་དུ་དེ་རིགས་ད་ག་རེ་ཕྱིར་འཐེན་བྱས་ལབ་ན། ད་འདི་དང་པོ་དེ་ལ་དེ་ད་ནེ་ཊོ་གི་རྒྱལ་ཁབ་ཏུ་སྲུང་སྐྱོབ་ད་ད་ཡུ་རོབ་ནང་ལ་ཡོད་ཀྱི་ནེ་ཊོ་རྒྱལ་ཁབ་ཏུ་སྲུང་སྐྱོབ་བྱེད་ཆེད་དུ་ད་ཨ་རི་དེ་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་ད་གྲུ་གཟིངས་ཆེ་བོ་དེ་ར་གཉིས་གང་ད་ཡུ་རོབ་ནང་ལ་འདུག་བ། ད་གང་ད་ཡུ་རོབ་ནང་ལ་མཚོ་ཡ་རོ་ད་དེ་ག་དེ་གང་ད་བལ་ཊིག་མཚོ་རེད། ཡ་ད་ཨེཊ་ལན་ཊིག་དང་མེ་ཌི་ཊེ་རེ་ནི་ཡན་དེ་ཚོ་མཚོ་ནང་འདུག་བ། ད་དེ་གང་ད་དེ་ཚོ་ནི་གང་ད་གྲུ་གཟིངས་ཆེ་བོ་གཉིས་ནི་གྲུ་གཟིངས་གཅིག་ཕྱིར་འཐེན་བྱས་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་ད་ཡུ་རོབ་ནང་ལ་ཡང་ད་ནེ་ཊོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་ད་ཨ་རི་དེར་ད་ཅིག་བམ་ཞེད་སྣང་ཚོ་གཡུག་མཁན་དེ་འདྲའི་གང་ལྟར་གནམ་གྲུ་གི་ཚོགས་པ་འདྲ་གཉིས་འདུག་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་བོམ་བར་ཕོར་མེ་ཤོན་ལབ་ར། དེ་འདྲའི་ཚོགས་པ་གཉིས། དེ་ནི་ཚོགས་པ་ནང་ནས་ཚོགས་པ་གཅིག་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ད་ནེ་ཊོ་རྒྱལ་ཁབ་ཏུ་སྲུང་སྐྱོབ་བྱེད་ཆེད་དུ་ད་ཨ་རི་དེར་སྤྱིར་བཏང་དེར་ད་དམག་གི་གནམ་གྲུ་དེ་འདྲ་F-16དང་15བསྡོམས་པའི་153ཅིག་ད་ནེ་ཊོ་རྒྱལ་ཁབ་ཚོ་ནང་འོ་ད་དེ་ནང་ནས་99བར་དུ་ཉུང་རུ་བཏང་ཡ། ད་དུང་བྱས་ན་གནམ་གྲུ་54ཕྱིར་འཐེན་བྱས། ད་དཔེ་དེ་ཞེ་པོ་མང་པོ་ཞིག་གང་ལྟར་ཕྱིར་འཐེན་བྱས་རེད་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་ནེ་ཊོ་རྒྱལ་ཁབ་ཚོ་ལ་ད་ཕར་ཐག་རིང་པོ་ལ་སྲུང་སྐྱོབ། ཕར་ཐག་རིང་པོ་ལ་གསང་ཉུལ་བྱེད་མཁན་གྱི་དེ་འདྲའི་མི་མེད་གནམ་གྲུ་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་བམ་འཁུར་མཁན་གྱི་མི་མེད་གནམ་གྲུ་ཡོད། དེ་འདྲའི་རིགས་དེ་འདྲ་ག་རེ་ཟེར་དེ་གསང་ཉུལ་བྱེད་མཁན་གྱི་ཕལ་ཆེར་མི་མེད་གནམ་གྲུ་ཚང་མ་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་གི་མཉམ་དུ་བམ་འཁུར་མཁན་གྱི་མི་མེད་གནམ་གྲུ་དང་ནི་དཔེ་ཕྱེད་ཀ་ཅིག་ད་དཔེར་ན་བརྒྱ་ཆ་10ཡོད་ན་ལྔ་དཔེ་དེ་ཕྱིར་འཐེན་བྱས་མེད། དེ་འདྲའི་གང་ལྟར་དཔེ་གནས་སྟངས་ཅིག་རེད་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་སྣུམ་འཁུར་མཁན་ཡང་མིན་ན་སྣུམ་བླུག་མཁན་དེ་འདྲ་གནམ་གྲུ་ཆེ་བོ་དེ་འདྲ་ཡོད་བ། ང་ཚོ་ཊེང་ཀར་ལབ་རེད་བ། དེ་འདྲའི་རིགས་དང་དེ་གི་མཉམ་དུ་སྤྱིར་བཏང་ཡང་ང་ཚོ་མཚོ་དམག་ནང་ལ་ད་ མཚོ་དམག་གི་ད་གནམ་གྲུ་དེ་རེད། ད་དེ་འདྲ་རིགས་ག་ལ་གང་འཚམ་ཅིག་གང་ལྟར་ཕྱིར་འཐེན་བྱེད་ཡ་ཅིག་གང་ལྟར་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར། ད་སྤྱིར་བཏང་དེ་གི་གནས་ཚུལ་དེ་ད་ལྟ་ལམ་སང་ད་བལ་པོ་ད་དེ་གཞུང་འབྲེལ་གྱི་ད་དེ་ཐག་གཅོད་དེ་རེད་ཟེར་ད་གསལ་པོ་གང་ཡང་མ་རེད། དེ་ནས་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་ཡང་དེ་ཙམ་མ་ད་དེ་གི་གནས་ཚུལ་དུ་ངའི་གནས་ཚུལ་ད་དེ་གཞུང་འབྲེལ་ཆགས་པ་ཡིན་ན་འདི་ག་ལ་གང་འཚམ་ད་ཡུ་རོབ་ཡིན་ན་ཡང་གང་ལྟར་ནེ་ཊོ་ལ་ད་ཉེན་ཁ་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་དེ་ད་ག་རེ་ཟེར་དེ། ད་ལྟ་ཕར་ཐག་རིང་པོ་ལ་ད་ཅིག་གསང་ཉུལ་བྱེད་མཁན་གྱི་མི་མེད་གནམ་གྲུ་ཕྱིར་འཐེན་བྱས་འདུག་དེ་ཞེད་སྣང་ཚ་པོ་རེད། ད་དེ་ཚོ་རིགས་དེ་ཡང་ཡུ་རོབ་དང་ནེ་ཊོ་གི་ལམ་སང་ཅིག་བཟོ་འདོད་ཁག་པོ་རེད། དེ་ཚོ་དེ་ཡར་ལྡན་ཆེ་བོ་དེ་ཚོ་དེ་གང་ལྟར་དམིགས་བསལ་རེད། དེ་འདྲ་སོང་ཙང་དེ་ཚོ་ཕྱིར་འཐེན་བྱས་ནས་ཁོང་ཚོ་ལ་ཕར་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ཕར་གནས་སྟངས་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རིའི་ངོས་ནས་ད་ཅིག་ད་ག་ལོ་ནེ་ཊོ་རྒྱལ་ཁབ་ལ་བཙིར་ཐབས་བཏང་ཡིན་ནའང་རེད། ཡང་མིན་ན་ད་ནེ་ཊོ་རྒྱལ་ཁབ་ནི་ད་ཅིག་རྒྱང་རིང་པོ་འགྲོ་ཡ་ད་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་གི་གནས་སྟངས་ཤུགས་ཆེ་བོ་ཅིག་ཡིན་པའི་གང་ལྟར་དེ་འདྲའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་སྤྱིར་བཏང་དཔེར་ན་ཁ་སང་རང་ད་ཚེས་3་ཉིན་སོགས་ལ་ཨ་ནི་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ལ་སྐད་ཆ་དྲིས་འདུག་སྐད་ཆ་ག་དྲིས་འདུག་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ག་ལོ་ད་ཅིག་ཌོ་ནལ་ཊམ་གཞུང་གི་ག་ལོ་ད་ཅིག་སྲིད་བྱུས་དང་ལངས་ཕྱོགས་དེ་འདྲ་གང་ལྟར་མང་པོ་ཞིག་ལ་བརྟེན་བྱས་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་ད་གང་ལྟར་དཀའ་ངལ་ཞིག་གང་ལ་འགྲོ་གི་འདུག་བ། འོ་དེ་འདྲ་སོང་ཙང་ད་ནེ་ཊོ་གི་རྩ་ཁྲིམས་ནང་ལ་དོན་ཚན་ལྔ་པ་དེ་གལ་ཆེ་རུ་བ། གང་ལྟར་ད་ཅིག་ནེ་ཊོ་རྒྱལ་ཁབ་གཞན་པ་ཅིག་ལ་རྒྱལ་ཁབ་ཅིག་གི་བཙན་འཛུལ་བྱས་འདི་ག་ཚོ་ནེ་ཊོ་ཚང་མ་ཡོང་དགོས་དེ་འདྲའི་གང་ལྟར་བའི་རྩ་ཁྲིམས་ད་ཅིག་ཁོ་ཚོ་ཁས་ལེན་དམ་བཅའ་ཞིག་བཞག་རུ་བ། དེ་ནས་འདི་ཁས་ལེན་དམ་བཅའ་དེ་ཤུགས་ན་ཡོད་ཙམ་མ་གཏོགས་ད་ལྟའི་ཆར་ག་ཚོད་ལག་བསྟར་བྱེད་ཀྱི་ཡིན་མིན་ག་ཚོད་ལག་ལེན་ལ་ཡོང་གི་མིན་གསལ་བོ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གསལ་བོ་མེད་བ། ད་ལྟའི་ཆར་ད་འགལ་ཟླ་མང་པོ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ལ་དྲི་བ་དྲིས་སྐབས་སུ་མར་ཀོ་རུ་པི་ངོས་ནས་ཡེས་ལབ་ཀྱི་མི་འདུག་བ། ད་དེ་ང་ཚོ་ནེ་ཊོ་གི་ཚོགས་མི་རེད། ད་ང་ཚོ་དེ་བྱེད་ཀྱི་རེད་ད་ལབ་མ་འདུག་ན་རྦད་དེ་ཡིན་དང་ཡིན། ད་ང་ཚོ་ཡོང་བ་ཡིན་པ་ད་དེ་འདྲ་གི་གསལ་ཁ་དེར་བསྟན་གྱི་མི་འདུག་བ། ད་ཇི་ལྟར་མར་ཀོ་རུ་པི་སྐད་ཆ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ག་ལ་འདུག་ལབ་ན་ད་དེ་ནང་དུ་ཡོང་བཞིན་པའི་ཕལ་ཆེར་ཕྱི་ཟླ་7་པ་ནང་ལ་ད་ཏུར་ཀིའི་ནང་ལ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་འདུག་བ། ཨ་ནི་དམིགས་སུ་ད་དེ་གི་ཚོགས་འདུ་དེ་ཕལ་ཆེར་ད་རྦད་དེ་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་བརྩི་གི་འདུག་ད་དེའི་ཚོགས་འདུ་ལ་ཇི་ལྟར་སྲིད་འཛིན་ཊམ་ཡང་ད་རྦད་སླེབས་ཀྱི་རེད་ཟེར་བ། ད་དེ་འདྲ་ཅིག་ད་གལ་ཆེ་བརྩི་གི་འདུག་དེ་ཡིན་ན་ཡང་རྦད་དེ་ལམ་སང་གྲོས་ཚོགས་ཚོགས་གཙོ་གི་ལན་དྲི་བ་ནང་གྲོས་ཚོགས་ཚོགས་མི་ལན་དྲི་བ་ནང་དུ་ཡེས་ལབ་ཀྱི་མ་རེད། ག་ཏིས་སྐད་ཆ་གཡུག་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆར་ད་ནེ་ཊོ་དང་ཨ་ནི་ཨ་རི་གཉིས་བར་ལ་གང་ད་ཏིས་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དོ་དོ་ཤང་གང་ད་ད་ལྟ་ཟེར་ལ་ད་ནེ་ཊོ་ཁོ་རང་ངོས་ནས་བསམ་བློ་ཞིག་བཏང་གང་ད་གོམ་པ་ཅིག་མ་བརྒྱབ་རང་རྐྱང་རེད་འདུག་ད་གང་ད་རྦད་དེ་ད་ཨ་རི་ཙམ་མ་ཡིན་པ་གང་ད་གཅིག་ལ་བསྙེས་བསྡད་ད་གཅིག་ལ་བརྟེན་བསྡད་དེ་རྦད་དེ་ད་ཞོ་ནོར་བསྡད་འདུག་ད་ལྟའི་ཆར་ལ་གང་ད་ད་ཁྱོན་ཡོངས་ནས་གང་ད་དེ་གི་ད་ཆབ་ཚང་མ་སྐྱེ་འདུག་འབོ་ཚང་མ་ལུག་འདུག་དེ་གི་འོ་དེ་འདྲ་སོང་དུས་ད་ད་ལྟའི་ཆར་ཇི་ལྟར་ནེ་ཊོ་དང་ཁོ་ཚོ་ཧ་དང་གོ་ཡོད་རོ། ད་གོ་བ་ནང་དེ་ད་ལྟའི་ཆར་ལ་ཁོང་ཚོ་ངོས་ནས་ཡང་ཅིག་འཆར་གཞི་གསར་པ་ཞིག་བཏིང་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་འཆར་གཞི་གསར་པ་བཏིང་ཡ་ན་ཡང་དེས་གང་ད་ཁོ་ལོ་མང་པོ་ཞིག་འགོར་རོ། དེ་གང་ད་ད་དཀའ་ངལ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨ་ནི་ནེ་ཊོ་གཉིས་བར་གྱི་ཁའོ་ད་ཅིག་ད་འགལ་ཟླ་ལ་ཡང་གང་ད་ཁོ་གཉིས་དེ་འདྲ་ད་ཅིག་དཀའ་རྙོག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་འདིར་སོན་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ག་རེ་ག་རེ་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།